ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ལོ་ངོ་37གྱི་རིང་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་སྟག་སྣ་འཇིགས་མེད་བཟང་པོ་ལགས་2020ལོ་ཕྱི་ཟླ་10པའི་ཚེས་17ཉིན་སུད་སི་གི་ནང་སྐུ་གྲོངས་འདུག་རྒྱ་ནག་གཞུང་གིས་སྟག་སྣ་འཇིགས་མེད་བཟང་པོ་ལགས་ལ་ཕྱི་ལོ་1965ལོ་སློབ་ཕྲུག་ཚོ་ལ་ཉེས་རྡུང་བཏང་བ་དང་སློབ་གསོ་ངན་པ་སྤྲད་པའི་ཉེས་འཛུགས་ཀྱི་འོག་ནས་འཛིན་བཟུང་བྱས་ཡོད་ན་ཡང་། དོན་དངོས་སུ་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་ལ་ལོག་སྤྱོད་པ་རེད་ཞེས་མི་མང་ལ་ངོ་རྒོལ་བྱེད་དུ་བཅུག་པར་ཁོང་གིས་ངོས་ལེན་མ་གནང་བར་བརྟེན་ལོ་3གྱི་བཙོན་འཇུག་བྱས་ཡོད་པ་དང་། དེ་ནས་ཕྱི་ལོ་1970ལོ་སླར་ཡང་ལོ་10གི་བཙོན་འཇུག་གི་སྡུག་སྦྱོང་མནར་གཅོད་མྱངས་ཡོད་ཅིང་། དེ་ནས་ཕྱི་ལོ་1983ལོ་བཙོན་འཇུག་ཐེངས་གསུམ་པའི་སྐབས་སུ་ཁོང་ལ་ལོ་15གི་བཙོན་འཇུག་ཁྲིམས་ཐག་བཅད་པའི་ཐོག་ལ། ཁོང་གིས་བཙོན་ཁང་ནང་དུ་བོད་རང་བཙན་ཡིན་པའི་སྐད་འབོད་བྱས་པ་ལ་བརྟེན་ནས་བསྐྱར་དུ་ལོ་5གི་བཙོན་འཇུག་དུས་ཡུན་སྤར་འདུག་དེ་ནས་ཕྱི་ལོ་1991ལོ་སུད་སི་གི་གཞུང་འབྲེལ་གྱི་མི་སྣ་གྲྭ་བཞི་བཙོན་ཁང་ནང་ལ་གཟིགས་སྐོར་དུ་ཕེབས་པའི་སྐབས་སུ་ཁོང་གིས་སྐད་འབོད་བྱས་པར་བརྟེན། བཙོན་འཇུག་གི་དུས་ཡུན་བསྐྱར་དུ་ལོ་8སྤར་ནས་ཁྱོན་བསྡོམས་ལོ་37གྱི་རིང་ལ་རྒྱ་ནག་གི་བཙོན་ཁང་ནང་དུ་སྡུག་སྦྱོང་མནར་གཅོད་མྱངས་པའི་བོད་དོན་འཐབ་རྩོད་པ་ཞིག་དང་། དུས་ཡུན་བཙོན་འཇུག་རིང་ཤོས་ཀྱི་ཆབ་སྲིད་བཙོན་པ་ཞིག་ཆགས་ཡོད་པ་རེད། ཕྱི་ལོ་2002གི་ལོ་ཁོང་སྐུ་གཟུགས་སྨན་བཅོས་ཀྱི་མིང་ཐོག་ནས་ཨ་མི་རི་ཀར་ཕེབས་ཡོད་པ་དང་། དེའི་རྗེས་ནས་སུད་སི་ནང་ཕེབས་ནས་རིན་གོང་ཆོས་འཁོར་གླིང་དགོན་པའི་ནང་དུ་ལོ་མང་བཞུགས་ཡོད་པ་རེད་འདུག་དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་དུ་སྟག་སྣ་འཇིགས་མེད་བཟང་པོ་གི་སྐུ་ཚེའི་ལོ་རྒྱུས་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ང་ཚོའི་སྐུ་མགྲོན་ལ་སྟག་སྣ་འཇིགས་མེད་བཟང་པོ་མཉམ་དང་བཙོན་ཁང་ནང་དུ་བཙོན་གྲོགས་ཡིན་པའི་ཚེ་སྨོན་གླིང་དཔོན་པ་དང་ནི་དགེ་འདུན་ཚེ་རིང་ལགས་རྣམ་པ་གཉིས་ཀ་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་དེ་རིང་སི་ཀེབ་བརྒྱུད་ནས་ང་ཚོའི་ལས་རིམ་འདི་ཡང་ཕེབས་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ངས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་སྟག་སྣ་འཇིགས་མེད་བཟང་པོ་ཟེར་ན་ཆབ་སྲིད་བཙོན་པ་གྲགས་ཅན་ཚང་མ་གི་ཤེས་མཁན་ཅིག་རེད། རྣམ་པ་གཉིས་ཀ་ཡིན་ན་བཙོན་ཁང་ནང་ནས་མཉམ་དུ་ད་བཙོན་གྲོགས་རེད། ད་ཚང་ཁོ་སྐུ་གྲོངས་ཡ་གི་གནས་ཚུལ་དེ་ཐོས་དུས་སྒང་ལ་ཨ་ནི་སེམས་ཚོར་ག་འདྲས་ཅིག་བྱུང་སོང་། ཚེ་སྨོན་གླིང་དཔོན་པ་ལགས། ལགས་རེད། ད་སྐུ་ཚེ་ཡང་ད་གཟའ་ཉི་མའི་གཟའ་སྤེན་པའི་ཉིན་ཀ་དེ་རེད་བ། ཞོགས་ཀས་ཨ་ནི་འདུག་སེ་བྱས་ངོ་དེབ་བརྒྱུད་ནས་གནས་ཚུལ་དེ་གའི་འདུག་སེ་གོ་སོང་། དེ་གོ་དུས་སེམས་ནང་ལ་ཡ་དཔེ་མ་སྲིད་པའི་ཨ་ནི་སྐྱོ་པོ་ཅིག་དང་ཨ་ནི་དམིགས་བསལ་གྱི་ཅིག་ད་དེ་སྔོན་སོ་སོ་མཉམ་པོ་འདུག་བཙོན་ཁང་ནང་ལ་མཇལ་མྱོང་ཡོད་པ་ཡིན་དུས་ཙམ་པ་པཱ་ལགས་ཉི་མ་བཙོན་ཁང་ནང་ལ་ཡ་ཅིག་ན་བཟའ་མཆོད་དང་རེད། ད་ག་ནང་བཞིན་གྱི་དུ་བ་ཅིག་ནམ་རྒྱུན་པཱ་ལགས་ཀྱི་རྣམ་ཐར་དང་དེ་ཚོ་མིག་གི་མདུན་ལ་ཁྲ་ལམ་མེ་མཐོང་ཡོང་ནས་དཔེ་ད་ཨ་ནི་དངོས་གནས་སེམས་པ་སྐྱོ་པོ་ཞེ་པོ་ཅིག་བྱས་བྱས་ཨ་ནི་རང་དབང་མེད་པ་འདུག་སེ་མིག་ཆུ་ཤོར་ཡག་གི་གནས་སྟངས་འདི་ཆགས་སོང་། ལགས་སོ། དགེ་འདུན་ཚེ་རིང་ལགས། ཁྱེད་རང་སེམས་ཚོར་ག་འདྲ་ཞིག་བྱུང་སོང་། ད་རྗེ་རིན་པོ་ཆེ་ག་ཅིག་བཙོན་ཁང་ནང་ནས་བསྡད་ཡ་རེད། བཙོན་གྲོགས་ཟེར་ཡ་དེ་ད་རང་བཞིན་གྱི་གྲོགས་རང་ཅིག་སྤྱིར་བཏང་གི་གྲོགས་པོ་ཅིག་མ་རེད་བ། ལགས་རེད། དཔལ་ལྡན་རྒྱལ་ལགས། ད་པཱ་འཇིགས་བཟང་ལགས་ད་ལྟ་དགོངས་པ་རྫོགས་པའི་གནས་ཚུལ་དེ་ད་རེས་རེས་གཟའ་སྤེན་པའི་ཞོགས་ཀའི་ངོ་དེབ་རེད། ཨ་ནི་དྲ་རྒྱ་མང་པོ་ཅིག་ལ་ཡང་གནས་ཚུལ་དེ་འདུག་སེ་མཐོང་བསྡད་ཤག་ཨ་ནི་དེ་འདུག་སེ་སོ་སོས་མཐོང་པ་ད་ག་སེམས་པའི་ནང་ལ་དངོས་གནས་དྲང་གནས་ད་ལྟ་ཚེ་སྨོན་གླིང་དཔོན་པོ་ལགས་གསུངས་པ་ནང་བཞིན་རེད། ཞེ་པོ་ཅིག་གི་སྐྱོ་བོ་བྱུང་སོང་། རྒྱུ་མཚན་ག་རེ་ཞུས་ན་པཱ་ལགས་མི་ལོ་37ཙམ་ད་བཙོན་ཁང་ནང་ལ་སྐུ་ལས་ཞེ་པོ་ཅིག་བསྐྱོན། སྡུག་པོ་ཞེ་པོ་ཅིག་མྱངས་པ་རེད། ལྷག་པར་དུ་ཅིག་ད་ང་ཚོ་ཡི་གེ་བསྡད་དུས་ཙམ་པ་ད་རུ་ཁག་གཅིག་མ་རེད་དེ། བཙོན་ཁང་གཅིག་ལྕགས་རི་གཅིག་ནང་ལ་ཡོད་རེད། དེ་འདྲ་ཡིན་དུས་ཅིག་བཙོན་ཁང་གི་ལྕགས་རི་རེད། བཙོན་ཁང་ཁོར་ཡུག་དེ་གས་ཅིག་པཱ་ལགས་དགོངས་པ་རྫོགས་པ་རེད་ཟེར་དུས་ཙམ་པ་དེ་གས་ཡང་བསྐྱར་ཅིག་དྲན་གསོ་རོབ་ཅིག་ཐེབས་བྱས་སེམས་པ་སྐྱོ་བོ་ཞེ་པོ་བྱུང་སོང་ལགས་འོང་། ལགས་སོ། ད་སྟག་སྣ་འཇིགས་མེད་བཟང་པོ་ཟེར་ནས་ཚང་མ་ཡོངས་གྲགས་ཀྱི་དེ་ཧ་གོ་གི་རེད། ངས་ཁོང་དང་མཉམ་དུ་ཆབ་སྲིད་བཙོན་པ་ཁ་ཤས་ཀྱི་མཉམ་དུ་སྐད་ཆ་བཤད། ཚང་མ་གིས་པཱ་ལགས་ར་པཱ་ལགས་གསུང་གི་འདུག་ཨ་ནི་དགེ་འདུན་ཚེ་རིང་ལགས། ཁྱེད་ཚོ་པཱ་ལགས་དེ་ག་འདྲ་བྱས་ནས་བཙོན་ཁང་ནང་ནས་ཚང་མ་གིས་པཱ་ལགས་གསུང་བསྡད་ཀྱི་རེད། ག་རེ་རེད། ད་དེ་ང་ཚོ་དཔེ་ཞེ་པོ་ཅིག་གི་སེམས་ཐག་ཉེ་བོ་བྱས་ནས་ད་ཅིག་གི་པཱ་ལགས་སྤྱིར་བཏང་གི་པཱ་ལགས་མཚན་རང་སྟག་སྣ་འཇིགས་མེད་བཟང་པོ་ལགས་མཚན་གང་འཚམ་ཕུལ་བ་ཡིན་ད་ག་རེ་བ་ལགས། ད་ཡིན་ན་ང་ཚོ་བཙོན་པ་ཚང་མ་ལོག་གིས་པཱ་ལགས་པཱ་ལགས་ཞུས་བསྡད་ཀྱི་རེད། ཞེ་པོ་ཅིག་གི་སེམས་ཐག་ཉེ་བོའི་རྣམ་པ་རུ་ཅིག་གི་ཐོག་ནས་ད་རེས་ཅིག་ངོ་དེབ་ནང་ལ་ཡ་ཡིད་སྐྱོའི་གནས་ཚུལ་དེ་འདྲའི་མཐོང་དུས་ཙམ་པ་ད་ང་རང་ཚོ་ཅིག་ཆབ་སྲིད་བཙོན་པ་རེད། ཨ་ནི་རྒྱུན་དུ་ནས་ཕར་ཚུར་འབྲེལ་བ་ཡོད་རྒྱུ་དེ་ཚོ་ཚང་མ་ལོག་གིས་ད་པཱ་ལགས་དགོངས་པ་རྫོགས་ཤག་ཨ་ནི་ཅིག་མཆོད་མེ་ཞལ་འདེབས་ཕུལ་ཡ་རུ་ད་དངུལ་རྟེན་ཕུལ་ཡ་ད་དེ་འདྲའི་གི་ཐོག་ནས་ཨ་ནི་ད་པཱ་ལགས་དགོངས་པ་རྫོགས་ཤག་ཟེར་བ་མ་གཏོགས་ཅིག་ཡང་མིང་ཆ་ཚང་རུ་ཅིག་ནམ་རྒྱུན་སྟོན་གི་ཡོད་མ་རེད། ལགས་སོ། ཚེ་སྨོན་གླིང་དཔོན་པོ་ལགས། ད་ཁྱེད་རང་བཙོན་ཁང་ནང་ཕེབས་བྱས་ནས་ཁྱེད་རང་ཚོ་བཙོན་ཁང་གཅིག་གི་ནང་བསྡད་ཡ་རེད། དེ་ག་དུས་ཁྱེད་རང་བཙོན་ཁང་ནང་ཕེབས་བྱས་ནས་ཐེངས་དང་པོ་སྟག་སྣ་འཇིགས་མེད་བཟང་པོ་ལགས་མཇལ་ཡ་གི་གནས་ཚུལ་དེ་ངོ་སྤྲོད་ཅིག་གནང་རོགས། ཨ་ལས། ཐོག་མར་ང་འདི་རེད། 1989གི་ཟླ་བ་3པའི་ཚེས་པ་5་6་7་ཟེར་དེ་ལ་སྐད་འབོད་བྱས་འདི་བྱས་ནས་འདི་རྗེས་ལ་ང་བཙོན་ཁང་ལ་ཚུད་རེད་བ། དེ་ནས་ཨ་ནི་ཡི་གེ་གྲྭ་བཞི་བཙོན་ཁང་ལ་སྐྱེལ་རེད་བ། གྲྭ་བཞི་བཙོན་ཁང་ལ་སྐྱེལ་དུས་ཨ་ནི། 1989རེད། 89ནང་ལ་ཡ་ཨ་ནི་ཡི་གེ་གྲྭ་བཞི་བཙོན་ཁང་ནས་ཐེངས་དང་པོ་པཱ་ལགས་འདུག་སེ་བྱས་སོང་། པཱ་ལགས་ཁོ་རང་སྐབས་དེ་དུས་ང་རུ་ཁག་གཉིས་པ་དེ་རེད་ཤག་དགའ་ལྡན་ཚེ་རིང་ལགས་དེ་དུས་རུ་ཁག་བཞི་པའི་ནང་འདུག་ག་ཨ་ནི་པཱ་ལགས་ཁོང་དང་སྐུ་ཞབས་གཡུ་ལོ་རིན་པོ་ཆེ་དང་ཁོང་རྣམ་ཚོ་ཁག་ཅིག་ཨ་ནི་རུ་ཁག་དང་པོ་དེ་ནང་ལ་འདུག་འོ་དེ་དུས་ངས་ཐོག་མར་ཨ་ནི་འདུག་སེ་བྱས་སོང་པཱ་ལགས། ལགས་སོ། དགའ་ལྡན་ཚེ་རིང་ལགས་ག་དུས་མཇལ་སོང་། ལགས་འོང་། འདི་ང་དེ་རེད་ལ། 89འི་ སྤྱི་ཟླ་3པའི་ཚེས་པ་9ཡིན་ན་10ཡིན་ན་དེ་འདྲས་ཅིག་ལ་ཡ་གྲྭ་བཞི་བཙོན་ཁང་ལ་མར་བསྐྱལ་བ་རེད། ད་བཙོན་ཁང་ཨ་མ་ལ་བསྐྱལ་བ་རེད། འདི་དུས་བསྐྱལ་ནས་ད་ཉི་མ་ཁ་ཤས་ཅིག་བཙོན་ཁང་གི་ད་ལྟ་རུ་ཁག་སོ་སོ་ལ་ཡ་བགོ་བཤའ་མ་བརྒྱབ་བྱས་ང་ཚོ་ཆབ་སྲིད་བཙོན་པ་མི་11་12ཅིག་ཡོད་རེད། ཟུར་དུ་བཞག་སོང་། ད་སྔོན་མའི་རུ་ཁག་རྙིང་པ་དེ་འདྲ་རེད་བྱས། དེ་ནས་ཆབ་སྲིད་བཙོན་པ་ཚང་མ་བགོ་བཤའ་བརྒྱབ་བྱས། ད་ང་ད་ལྟ་སྤེན་པ་ལགས་གསུངས་པ་ནང་བཞིན་རེད། རུ་ཁག་བཞི་པའི་ནང་ལ་འཁྱེར་ནས་དེའི་ནང་ལོགས་ལ་ཡ་ད་བཙོན་པ་99%ཉེས་དོན་ཉེས་བསགས་རེད། དེའི་ནང་ལ་བཞག་བྱས། ཨ་ནི་དེའི་ལོ་ལ་ཡ་རེད། ད་ལྷ་ས་ལ་ཡ་དེ་དུས་སུ་སྤེན་པ་ལགས་ཁོང་ཚོ་སྐད་འབོད་སྐྱོན་པའི་སྐབས་རེད། ལྷ་ས་ལ་བཀའ་རྒྱ་བསྡམས་པའི་དུས་ཚོད་དེ་རེད། བཀའ་རྒྱ་བསྡམས་ནས་ཨ་ནི་ལྷ་སའི་ཅིག་དུས་ཟིང་ནང་ལ་ཡ་ཞུ་མཁན་ཚོ་ལ་ཡ་ཁ་བྲལ་རིང་ལུགས་ལ་ངོ་རྒོལ་བྱེད་དགོས་རེད་ཟེར་ཡ་གི་ད་བཙོན་ཁང་ནང་ལ་ཡ་ཚོགས་འདུ་རབ་དང་རིམ་པ་ཚགས་པར་རེད། འདི་འདྲས་ཀྱི་གནས་ཚུལ་ཐོག་ཚོ་ལ་ཡ་ད་དགག་པ་རྒྱག་དགོས་རེད། འདི་འདྲས་བྱས་ནས་ཚོགས་ཆེན་ཚོགས་འདི་འདྲས་མང་པོ་བྱེད་དུས་ཙམ་པ་ཨ་ནི་པཱ་ལགས་ཐོག་མར་འོ་དེ་དུས་མཇལ་སོང་། ད་སྤྱི་ཟླ་89འི་སྤྱི་ཟླ་3པའི་ད་ཟླ་དཀྱིལ་ཟླ་གཞུག་དེ་འདྲས་ཅིག་ལ་ཡིན། རེད། ཁྱེད་རང་ཚོ་བཙོན་ཁང་ནས་དངོས་སུ་ཁོ་རང་ལ་མཇལ་ནས་ཅིག་བཀའ་མོལ་བྱུང་ཡ་དེ་འདྲའི་གོ་སྐབས་བྱུང་ཡོད་རེད། ཨེ་འདྲའི་གོ་སྐབས་ཅིག་ཡོད་མ་རེད། ད་ཅིག་སོ་སོའི་སེམས་པའི་འདུ་ཤེས་ཀྱི་ཐོག་ནས་པཱ་ལགས་ལ་ཕར་གུས་བརྩི་ཡོད་པ་དང་པཱ་ལགས་ཀྱིས་ཚུར་ཅིག་སེམས་ཐག་ཉེ་བོ་ཡོད་པའི་རྣམ་འགྱུར་བསྟན་པ་ཙམ་མ་གཏོགས་ང་ཚོ་སྐད་ཆ་བཤད་ཡ་གོ་སྐབས་ཅིག་ཡོད་མ་རེད་ལགས། ལགས་སོ། བཙོན་མི་ལ་སྤེན་པ་ལགས་ཁྱེད་རང་ལ་དེ་འདྲའི་གོ་སྐབས་བྱུང་ཡོད་རེད། དམིགས་བསལ་གོ་སྐབས་འདི་ཡོད་མ་རེད། ད་ག་འདྲ་ཚིན་ལ་སོང་ནང་བཞིན་རེད། ང་ཚོ་ཡར་མར་ཅིག་ལས་ཀ་འགྲོ་དུས་ད་འདི་གོ་དུས་པཱ་ལགས་ཁོ་རང་ཚོ་ཕྱག་ལས་ལ་བཏང་མ་རེད་བ། ང་ཚོ་ཡར་མར་འགྲོ་དུས་ཁོང་ཚོ་སྒོ་འགྲམ་དེ་ནས་ཡར་མར་འགྲོ་དུས་པཱ་ལགས་ཁོང་ཚོ་ཡི་གེ་སྒོ་འགྲམ་ནང་བཅུག་བཞག་ཡོད་རེད། ཨ་ནི་ཕྱི་ལོགས་དེ་ལྕགས་དྲ་དེ་ནང་ནས་ཡར་མཐོང་གི་རེད། དམིགས་བསལ་གྱི་ངས་ག་རེ་བྱས་ནས་པཱ་ལགས་མཐོང་གི་རེད་ཟེར་ན། པཱ་ལགས་ཁོ་རང་རུ་ཁག་དང་པོ་བྱེད་དུས་ང་ཚོ་རུ་ཁག་གཉིས་པ་དེ་རུ་ཁག་དང་པོའི་སྒང་དེ་ཡོད་རེད་བ། ཐོག་ས་2000སྒང་དེ་ང་ཚོ་ཡོད་རེད། ང་ཚོས་དེ་ནས་མར་སྒེའུ་ཁུང་ནང་ནས་མར་བལྟས་དེ་ཡར་ད་ཅིག་ག་རེ་ཟེར་རེད། འདི་ཚིན་ལ་གསུམ་ནང་བཞིན་བྱས་བྱས་ཅིག་ང་ཚོས་ད་ཆབ་སྲིད་བཙོན་པ་རྒན་གྲས་ཕྱིན་འདི་དུས་བཙོན་པ་གུས་ཞབས་བྱེད་ཡ་རེད། ད་དེ་འདྲས་རེད་ཅིག་མ་གཞི་ཅིག་གིས་ཨ་ནི་ཕ་གིའི་ཕྱི་ལ་ཕྱིན་སྐད་ཆ་བཤད་ཨེ་འདྲས་བྱེད་ཡ་ད་རྩ་བ་ཉིད་ནས་ཡོད་མ་རེད། སྤྱིར་བཏང་ཅིག་ཚོགས་འདུ་རབ་འདྲ་ད་ཚོགས་དུས་མཉམ་པོ་ཕེབས་ཀྱི་ཡོད། དེ་ལས་ཡིན་ནའི་ལས་མཉམ་པོ་ཡིན་ནའི་ལས་སོ་སོ་སོ་ཁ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 ་རུ་ཁག་རུ་ཁག་བྱས་བསྡད་པའི་མ་གཞི་འདི་འདྲས་ལ་ཡ་ཅིག་སྐད་ཆ་བཤད་བྱེད་ཡ་གོ་སྐབས་ར་ཅིག་ཡོད་མ་རེད། རེད་རེད་རེད། ད་བཙོན་ཁང་ནང་ནས་བསྡད་དུས་གི་ལ་དངོས་གནས་དཀའ་ངལ་ཆེན་པོ་རེད། རྣམ་པ་ཚོ་ད་སྐད་འབོད་བྱས་བོད་དོན་གྱི་ཆེད་དུ་བཙོན་ཁང་ནང་ཕྱིན་ཡ་རེད། ཨ་ནི་དཔེར་ན་ད་སྟག་སྣ་འཇིགས་མེད་བཟང་པོ་འདྲ་བོ་ཡིན་ན་ཁྱེད་རང་ཚོ་ལས་མི་རབས་རྒན་པ་རེད། ཕྱི་ལོ་1965ལོ་ནས་བཙོན་ཁང་ནང་བསྡད་བསྡད་རྒྱུ་རེད། ཨ་ནི་མཚམས་མཚམས་མ་ཁྱེད་རང་ཚོ་བཙོན་ཁང་ནང་ཡོད་དུས་སྐབས་དེ་ལ་ད་སྟག་སྣ་འཇིགས་མེད་བཟང་པོ་ཡིན་ན་རེད། ཡིད་ལུ་ཟླ་བ་ཚེ་རིང་འདྲ་བོ་ཡིན་ན་རེད། ཁྱེད་རང་ཚོ་གི་ཁོ་རང་ཚོ་གི་མཚན་དེ་ངོ་མ་ནས་གོ་ཡོད་རེད། ཁྱེད་རང་བཙོན་ཁང་ནང་མ་ཕེབས་པའི་སྔོན་ན་རེད་བ། ལགས་འོང་། ཨ་ནི་བཙོན་ཁང་ནང་བསྡད་དུས་སྒང་ལ་ཁོ་རང་ཚོ་ད་བཙོན་ཁང་གཅིག་པ་ཡིན་དུས་སྒང་ལ་ཅིག་ཁྱེད་རང་ཚོ་ཅིག་ཚོར་བ་འདྲ་བོ་ག་འདྲ་ཡོང་གི་འདུག་ད་ཆབ་སྲིད་བཙོན་པ་ད་མང་པོ་ཅིག་ཡོད་རེད། དེའི་སྒང་ལ་ཨ་ནི་ད་ཅིག་བོད་དོན་འཐབ་རྩོད་པ་གི་མིག་དཔེ་ལྟ་ས་གི་དེ་འདྲའི་གི་མི་སྐད་གྲགས་ཅན་ཁ་ཤས་ཅིག་བཙོན་ཁང་གཅིག་གི་ནང་བསྡད་བསྡད་ཡོད་རེད་བ། ལགས་རེད། ད་དེ་སྐབས་དེ་དུས་ཙམ་པ་སོ་སོའི་བསམ་བློའི་ནང་ལ་ད་ག་རེ་བསམ་གྱི་འདུག་ཟེར་ན། ཅིག་སྤོབས་པ་སྐྱེ་དགོས་ཡ་རེད། ཅིག་སོ་སོའི་ངོས་ནས་དཀའ་ལས་བརྒྱབ་བཞག་རྒྱུ་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ད་ཅིག་ག་རེ་ཟེར་རེད། ཨ་ནི་ཅིག་བོད་རང་དབང་སླར་གསོ་ཡོང་ཡག་ཆེད་དུ་འདུག་དཀའ་ལས་བརྒྱབ་བྱས་བཙོན་ཁང་ནང་སླེབས་རེད། སླེབས་དུས་ཙམ་པ་ཡི་གེ་ནང་ལོགས་ལ་ད་དངོས་གནས་བོད་བསྟན་པ་དང་རྒྱལ་ཁབ་མི་རིགས་ཆེད་དུ་སྐུ་ལས་སྐྱོན་མཁན་གྲགས་ཅན་གྱི་མི་སྣ་སྐུ་ཞབས་ཡིད་ལུ་རིན་པོ་ཆེ་རེད། བློ་བཟང་བསྟན་འཛིན་རེད། ད་ག་ནང་བཞིན་གྱི་པ་ཅིག་སང་ལགས་རེད། ད་ཁོ་རང་ཚོ་མང་པོ་ཅིག་འདུག་མཇལ་དུས་ཙམ་པ་སེམས་ནང་ལ་དངོས་གནས་ཅིག་དགའ་ཚོར་ར་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དམིགས་བསལ་གྱི་ཅིག་ཚོར་བ་ཅིག་ག་རེ་ཟེར་རེད། ཅིག་དགའ་ཚོར་ར་ཅིག་ད་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ལགས། རེད། ཨ་ནི་སྐབས་དེ་ལ་དགའ་ལྡན་ཚེ་རིང་ལགས་ད་བཙོན་ཁང་ནང་ཡོད་དུས་སྒང་ལ་ཁྱེད་རང་ཚོ་ལས་ཀ་བསྐུལ་གི་ཡོད་རེད་བ། ལས་ཀ་ག་རེ་ག་རེ་བྱེད་དགོས་རེད། སྐབས་དེ་ལ་ཨ་ནི་སྟག་སྣ་འཇིགས་མེད་བཟང་པོ་འདྲ་བོ་ཡིན་ན་སྐུ་གཟུགས་ཀྱི་བབ་ཀྱི་ལས་ཀ་ལ་འགྲོ་དགོས་གི་མེད་ཡ་དེ་འདྲས་རེད་བས། ལགས་རེད། ད་བཙོན་ཁང་ནང་ལ་པཱ་ལགས་དེ་དུས་སྤྱིར་བཏང་ད་ཕྱག་ལས་ཕེབས་ཡག་དེ་ད་གཟུགས་པོའི་ཆ་ནས་ཕྱག་ལས་ཕེབས་ཐུབ་ཀྱི་ཡོད་མ་རེད། ཨ་ནི་རྩ་བའི་ཅིག་པཱ་ལགས་རུ་ཁག་གི་ཕྱི་ལོགས་ལ་མར་ལས་ཧ་ལམ་ཚོགས་འདུ་འདྲ་བོ་ཚོགས་ན་མ་གཏོགས་ཅིག་སྒོ་ར་ད་ག་རང་གི་ནང་ལ་ཡ་བསྡད་མ་གཏོགས་བཙོན་ཁང་གི་ད་ཅིག་སོ་སོའི་རུ་ཁག་ནས་མར་ཐོན་བྱས་ཡང་བཙོན་ཁང་གི་སྒོ་ར་གཞན་དག་དེ་འདྲ་ལ་ཕར་ཚུར་འགྲོ་ཡ་ཨེ་འདྲས་ཀྱི་གོ་སྐབས་པཱ་ལགས་ལ་ཅི་ཡོད་མ་རེད། ད་ང་ཚོ་འདྲ་བོ་ཡིན་ན་དེའི་ནང་ལ་ཡ་ད་ཉེས་དོན་ཉེས་བསགས་རེད། ཆབ་སྲིད་བཙོན་པ་རེད། གྲྭ་བཞི་བཙོན་ཁང་ནང་བཙོན་ཁང་ཆེན་པོ་རེད། འདིའི་ནང་ལོགས་ལ་ཡ་ལས་རིགས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་ཆབ་སྲིད་བཙོན་པ་དེ་གའི་ད་ལྟ་ཀུ་ཤུ་གླིང་ག་ཟེར་ཡ་ཅིག་གི་ཀུ་ཤུའི་གླིང་ག་དེ་འདྲས་ཅིག་ནང་ལོགས་ལ་ཡ་ཀུ་ཤུ་འདེབས་ལས་བྱེད་ཡ་རེད། ཨ་ནི་ཚལ་འདེབས་འཛུགས་བྱེད་ཡ་རེད། ད་དེ་ནས་ཚལ་འདེབས་འཛུགས་བྱེད་ཡ་འདི་ལ་ཡ་ཨ་ནི་ཅིག་ད་ཚལ་གྱི་ནང་ལོགས་ལ་ཡ་ད་ང་ཚོ་དུ་བ་ཡིན་ན་ཨ་རིའི་ནང་ལ་ཡང་བེད་སྤྱོད་བྱེད་ཀྱི་མི་འདུག་བ། བོད་དུ་བ་ཡིན་ན་རྒྱ་མིས་ད་ལྟ་དེ་ལུད་རྒྱག་ཡ་དེ་ཚོ་དང་ཚང་མ་ལྷ་ས་གྲོང་ཁྱེར་གྱི་ནང་ལོགས་ཀྱི་གསང་སྤྱོད་ཁང་ནས་ཡ་སྐྱག་པ་དབོར་རྒྱུ་ཚང་མ་སྐྱག་པ་དང་གཅིན་པ་དེ་གའི་ཚང་མ་གྲྭ་བཞི་བཙོན་ཁང་ནང་སླེབས་ཡོང་གི་རེད། བཙོན་ཁང་ནང་སླེབས་ཡོང་དུས་ཙམ་པ་ཨ་ནི་གྲྭ་བཞི་བཙོན་ཁང་དང་བཙོན་ཁང་གི་ད་རུ་ཁག་ལྔ་པ་དེ་སྐབས་དེ་དུས་ང་ཡི་གེ་ཡོད་དུས་རུ་ཁག་ལྔ་པ་དེ་ཆབ་སྲིད་བཙོན་པ་རེད། རུ་ཁག་གསུམ་པ་ཧ་ལམ་99%ཆབ་སྲིད་བཙོན་པ་རེད། ཨ་ནེ་ལགས་ཚོ་རེད། འོ་འདི་གའི་སྐྱག་པ་དེ་གའི་ད་ཚལ་ཞིང་ནང་ལ་ཡ་རྒྱབ་ཡ་དང་འདི་འདྲའི་གི་ད་ཅིག་དྲོད་ཁང་ནང་ལ་ཡ་རྦད་དེ་ཚད་ལས་བརྒལ་བའི་ལས་ཀ་བྱེད་ཡ། རེད། ད་ད་ག་རང་རེད། ཆབ་སྲིད་བཙོན་པ་ མ་ཚང་མ་དེ་ད་བོད་དོན་དང་ཅིག་བོད་ཀྱི་འཐབ་རྩོད་ཟེར་ན་རེད། ད་བོད་རང་བཙན་ཟེར་ན་རེད། བོད་རང་སྐྱོང་ཟེར་ན་རེད། དམིགས་ཡུལ་ཅིག་བཅངས་ནས་བཙོན་ཁང་ནང་ཕེབས་ཡོད་རེད། ཨ་ནི་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱིས་ཁོ་རང་བཙོན་ཁང་ནང་འགྲོ་དགོས་པའི་རྒྱུ་མཚན་དང་། ཨ་ནི་བཙོན་ཁང་ནས་མནར་གཅོད་མྱངས་དེའི་སྐོར་ཁོ་རང་སྐུ་འཚོ་བཞུགས་ཀྱི་སྐབས་དེ་གསུངས་ཡོད་གི། འདི་ཅིག་གཟིགས་རོགས་ཞུ། གཙོ་བོ་དེ་ནི་ད་བོད་འདི་རྒྱ་ནག་བཙན་འཛུལ་པས་བཙན་ཤུགས་ཆེན་པོས་ནི་བཙན་འཛུལ་བྱས་པའི་དེའི་གནས་ཚུལ་སྡུག་ཅག་དེ་རང་ཉིད་ཀྱི་སེམས་ནང་ལ་རྟག་པར་དྲན་བྱས་ནི་མནན་མ་ཐུབ་པའི་སྡུག་བསྔལ་དང་མནན་མ་ཐུབ་པའི་ནི་ངར་ཤ་ལངས་བྱས་དེ་ནི་རྒྱ་ནག་བཙན་འཛུལ་པ་ལ་ངོ་རྒོལ་བྱས་ནས་དམིགས་ཡུལ་གཙོ་བོ་དེ་ཡིན། འདིའི་ལྕགས་ཅིག་གཡོག་འདིའི་ལྕགས་ཅིག་གཡོག་ཨ་ནི་སྐེ་ལ་དང་པོ་སྐེ་ལ་གོན། འདི་ལྕགས་ཐག་གཉིས་བྱས། སྐེ་ལ་འཛུགས་སུ་བསྐོན་ཡ་བྱས། དེ་ནས་དེའི་ཐོག་ལ་འདི་གཅིག་བརྒྱབ། འདི་གཅིག་བརྒྱབ། ཨ་ནི་དེའི་གོ་ལྕགས་བརྒྱབ། དེའི་གོ་ལྕགས་བརྒྱབ། ཨ་ནི་འདི་རེད་བརྩི་དུས་གང་ལག་པ་ཞིག་དང་དེ་ག་སུ་དྲངས། ཨ་ནི་རྨ་བཟོས་བྱས་བྱུག་ལ་འོ་ད་དུང་རྨ་འཇིག་བསྡད་ཤག་འདི། ཨ་ནི་ད་སྟག་སྣ་འཇིགས་མེད་བཟང་པོ་ཁོ་རང་གིས་གསུངས་ན། ཁོ་རང་བཙོན་ཁང་ནང་འགྲོ་དགོས་པ་དེ་རྒྱ་ནག་བཙན་འཛིན་པ་ལ་ཅིག་འཐབ་རྒོལ་བྱེད་ཡག་གི་ཆེད་དུ་ཡིན་ཟེར་གསུང་གི་འདུག་ཨ་ནི་ཡོངས་གྲགས་ཀྱི་ད་ཁོ་རང་གིས་ཡིན་ན་བོད་རང་བཙན་གྱི་ལྟ་བ་ཅིག་ཟིན་བྱས་ནས་བཙོན་ཁང་ནང་བསྡད་ཡ་ཡིན། ཨ་ནི་ཉེ་ཆར་ཨ་མི་རི་ཀ་ལ་2002་ཀྱི་ལོ་ཡོང་དུས་སྒང་ལ་ར་ཁོ་རང་གིས་རང་བཙན་གྱི་ལྟ་བ་དེ་ཤུགས་ཆེན་པོ་འཁྱེར་བསྡད་ཤག་དེ་ཡིན་ན་ཁོ་རང་གི་ཆབ་སྲིད་ཀྱི་ལྟ་བ་དེ་ཚོ་ད་ག་འདྲ་ཞིག་འཁྱེར་གྱི་ཡོད་རེད། དགེ་འདུན་བཀྲ་ཤིས་ལགས། ལགས། ད་སྤྱིར་བཏང་གི་ད་ག་རེད། ད་ལྟ་དཔལ་ལྡན་རྒྱལ་ལགས་གསུངས་པ་ནང་བཞིན་རེད། སྐབས་དེ་དུས་ཙམ་གང་ལྟར་ཅིག་བོད་ནང་ལ་ཡ་འཐབ་རྩོད་བྱེད་མཁན་དང་ལས་འགུལ་སྤེལ་མཁན་ཚང་མ་ལོ་སྐབས་དེ་དུས་ཀྱི་ད་ཆབ་སྲིད་ཀྱི་གནས་སྟངས་ཞུས་ན་མི་འདུག་འདི་འདྲའི་ཅིག་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་བོད་རང་བཙན་གཙང་མ་ཡིན། སྐད་འབོད་དང་དེ་ཚོ་ལ་ཡ་ཨ་ནི་རྒྱ་མི་བོད་ནས་ཕྱིར་འབུད་བྱེད་དགོས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ཟེར་ཡ་སྐབས་དེའི་ཨ་ནི་གང་ལྟར་ཅིག་ལས་འགུལ་གྱི་བརྒྱུད་རིམ་གྱི་ནང་དང་ཆབ་སྲིད་ཀྱི་འཕེལ་རིམ་ཅིག་གི་ཐོག་ནས། ད་གང་ལྟར་ཅིག་གི་ལྟ་བ་རུ་ཟིན་བཞག་པ་ད་འདི་ཏན་ཏན་རེད་བསམ་གྱི་ལགས། ཚེ་སྨོན་ལམ་འབུམ་པ་ལགས། ཁྱེད་རང་ག་རེ་དགོངས་ཀྱི་འདུག་སྐབས་དེ་ལ་ད་སྟག་སྣ་འཇིགས་མེད་བཟང་པོ་བརྩིས་པའི་ཁྱེད་རང་ཚོ་ཆབ་སྲིད་བཙོན་པ་ཚོ་གི་དངོས་གནས་ཀྱི་དམིགས་ཡུལ་དང་ཅིག་འཐབ་རྩོད་ག་འདྲ་ཅིག་གི་ངོ་བོ་སྒང་ནས་བཙོན་ཁང་ཕེབས་ཡ་རེད། ད་ང་ཚོ་ཚོ་ཡ་ད་ག་རང་རེད། ཡ་ད་ཁོང་ལ་དགའ་ལྡན་ཚེ་རིང་ལགས་གསུངས་ནང་བཞིན་རེད། དང་མ་ད་ག་རེ་ཚོ་རེད། ང་ཚོ་བོད་ཀྱི་ད་ཅིག་རང་བཙན་སླར་གསོའི་ཆེད་དུ་ད་སྐད་འབོད་བྱེད་ཡ་སྐོར་ད་ཚེ་རིང་ལགས་གསུངས་ནང་བཞིན་བོད་རང་བཙན་གཙང་མ་ད་ཨ་ནི་རྒྱ་མི་བོད་ནས་ཕྱིར་འབུད་བྱེད་དགོས་ཡོད་ཟེར་ཡ་དེ་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ཟེར་བྱས་ད་ག་རང་རེད། ད་པཱ་ལགས་ཁོ་ན་ཡིན་པས་ན་ད་ང་ཚོ་ལས་ལྷག་རེད། ད་ལོ་རྒྱུས་རེད། གང་ཅིའི་ཐོག་ནས་མཁྱེན་རྒྱ་ཡངས་པོ་ཡོད་དུས་ཙམ་པ་ད་ག་རང་འདུག་སེ་འདྲ་གནང་ཡོད་ཅེས་ངོས་འཛིན་བྱེད་ཀྱི་ཡོད་ལགས། ཨ་ནི་ཚེ་སྨོན་ལམ་འབུམ་པ་ལགས། དེ་ད་སྟག་སྣ་འཇིགས་མེད་བཟང་པོ་བཙོན་ཁང་ནང་ནས་ལོན་ནས་ཨ་ནི་2002་ཀྱི་ལོ་ཨ་རི་ཕེབས་ཡ་རེད། དེ་རྗེས་ནས་ཕར་རྒྱ་གར་ལ་དེ་འདྲ་ལ་ཕེབས་ཤག་ཨ་ནི་ཁྱེད་རང་ཚོ་ཕྱི་ལོགས་ནས་མཇལ་འཕྲད་གནང་ཡ་དེ་འདྲའི་གོ་སྐབས་བྱུང་སོང་ངས། ཨ་ལས་ཐེངས་མ་གཅིག་པཱ་ལགས་དེ་ཨ་རི་དེ་ག་ས་སུད་སི་ལ་ཕར་ཕེབས་ཚར་བའི་རྗེས་ལ་ཡ་རྡ་རམ་ས་ལ་ཚར་གཅིག་ཕེབས་སོང་། དེ་དུས་ཙམ་པ་ཨ་ནི་དམིགས་བསལ་གྱི་པཱ་ལགས་ཀྱིས་ང་ལ་ཡ་ག་རེ་ཟེར་ན། ངས་སྔོན་མ་བལ་ཡུལ་དང་དུ་བ་ལ་བསྡད་དུས་ཙམ་པ་པཱ་ལགས་ཀྱི་ལོ་རྒྱུས་དེ་འདྲས་དང་ཨ་ནི་བློ་བཟང་བསྟན་འཛིན་གྱི་ལོ་རྒྱུས་དེ་འདྲས་བྱས་བྱས་ངས་བྲིས་ནས་ཨ་ནི་ཡང་ད་དུ་བ་ཅིག་ཕྱི་རྒྱལ་ངོ་ཤེས་པ་འདྲས་ཡོད་དེ་འདྲས་དང་ད་ག་ནང་བཞིན་གྱི་ཚོགས་པ་ཁག་དུ་བ་ལ་སྙན་ཞུ་འདྲས་རྒྱབ་དེ་བྱས་དེ་ག་དེ་ཚང་མ་པཱ་ལགས་ཀྱིས་མཁྱེན་གྱི་ཡོད་རེད། བྱས་ཙང་དེ་ཡིན་དུས་རྡ་རམ་ས་ལ་ཕེབས་དུས་པཱ་ལགས་ཀྱིས་ང་ལ་ཡང་དམིགས་བསལ་ཅིག་ཐུག་འཕྲད་བྱེད་དགོས་ཡོད་ཟེར་བྱས་པཱ་ལགས་དང་མཉམ་པོ་བྱས་ཨ་ནི་མཉམ་པོ་ཞལ་ལག་ཞུ་ཡ་གོ་སྐབས་ཅིག་རག་སོང་། ལགས་སོ། ཨ་ནི་དེ་འདིའི་སྐོར་ལ་ཅིག་ཀོ་མེན་འདྲ་མོ་ག་རེ་བྱུང་ད་ཁྱོད་ཉིད། གཙོ་བོ་ད་ག་རང་ནས་སྔོན་མ་ད་ཅིག་བཙོན་ཁང་གི་སྐོར་འདྲ་པོ་འདི་ད་ཅི་ད་བཤད། ཨ་ནི་འདི་བྱས་ནས་ད་ལྟའི་སྐུ་གཟུགས་ཀྱི་གནས་སྟངས་འདྲ་པོ་འདི་ཚོ་ད་ཅི་ད་འོ་དེ་འདྲས་ར་ཅིག་རེད། གཙོ་ཆེ་ཤོས་པཱ་ལགས་ཁོ་རང་གི་ད་ཅིག་དེབ་ཡག་པོ་ཅིག་བཏོན་ཡག་གི་དགོངས་པ་འདི་ཞིག་འདུག་ག་འོ་དེ་འདྲས་ར་ཅིག་སྐོར་ལ་བཀའ་མོལ་བྱུང་སོང་། ལགས་སོ། དགའ་ལྡན་ཚེ་རིང་ལགས་མཇལ་ཡག་གོ་སྐབས་བྱུང་སོང་ངས། ང་པཱ་ལགས་ཅིག་མཇལ་མྱོང་མེད་ལ། ད་ཕྱི་ལོགས་ལ་ཕེབས་པའི་རྗེས་ལ་ཨ་ནི་ཕལ་ཆེར་དེ་པཱ་ལགས་རྡ་རམ་ས་ལ་བཞུགས་དུས་ང་དེ་ཨ་རི་ལ་བསྡད་བསྡད་པའི་སོགས་བྱས་ནས་པཱ་ལགས་ཅིག་མཇལ་མྱོང་མེད་ལགས་དངོས་སུ། ལགས་སོ། ད་སྟག་སྣ་འཇིགས་མེད་བཟང་པོ་ལགས་ཨ་རི་ལ་ཕེབས། དེ་ནས་སུད་སི་ལ་ཕེབས་ནས་ད་ཕལ་ཆེར་ལོ་18་ཟིག་འགོར་གྱི་ཡོད་རེད་བ། ཨ་ནི་ད་སྐབས་དེ་ལ་ཁོ་རང་གི་མང་ཆེ་དེ་སུད་སི་གི་ནང་བཞུགས་བསྡད་ཡ་རེད། ཨ་ནི་ད་ངའི་དྲི་བ་གཞན་པ་ཅིག་ལ། ད་ལྟ་ཁོ་རང་ཕྱི་ལོ་1991་ལོ་སུད་སི་གི་གཞུང་འབྲེལ་མི་སྣ་གྲྭ་བཞི་བཙོན་ཁང་ང་ཕེབས་དུས་སྒང་ལ་ཨ་ནི་ཁོ་རང་གི་སྐད་འབོད་བྱས་རེད་ཟེར་ཡ་ཅིག་རེད། ཨ་ནི་རྩ་བའི་ཆ་ནས་ང་ཚོ་དེ་དུས་སྒང་ལ་ངའི་དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་ཡོད་པའི། Tibet Information Network TIN ཟེར་ཡ་ཅིག་ཡོད་རེད། ཁོ་རང་ཚོ་གི་གནས་ཚུལ་སྤེལ་བ་ལྟར་ན། ཁོ་རང་གཅིག་པུ་མ་ཡིན་པར་ཁྱེད་རང་ཚོ་ནང་པ་མང་པོ་ཅིག་གིས་སྐད་འབོད་བྱས་ཡ་དེ་འདྲ་འདུག་དེ་དུས་སྒང་ལ་ཁྱེད་རང་ཚོ་སྐད་འབོད་དེ་ག་འདྲ་བྱས་ནས་བྱུང་བ་རེད། ཨ་ལས་ཕལ་ཆེར་ད་དེ་དེ་ཡིན་གྱི་རེད་པ། ད་ཅོ་བློ་བཟང་བསྟན་འཛིན་ཁོང་ཚོས་ཡི་གེ་སྤྲད་ཅིག་བྱས་ཡ་བྱས་པ་དེའི་སྐབས་དེ་ཡིན་གྱི་རེད། དེ་དུས་སྐད་འབོད་བྱེད་མཁན་པཱ་ལགས་ཀྱིས་སྐད་འབོད་ཤུགས་ཆེན་པོ་གནང་ཡོད་ལ། ད་ག་ནང་བཞིན་གྱི་ང་ཚོ་འབྲས་སྤུངས་ཀྱི་རྒན་བརྩོན་འགྲུས་དང་ཁོང་ཚོས་སྐད་རྒྱབ་སྒོ་རྡུང་སྒོ་འདི་བྱས་བྱས་པའི་སྐབས་དེ་ཡིན་གྱི་རེད། དེའི་སྐབས་དེ་ལ་ཡ་ཨ་ནི་བློ་བཟང་བསྟན་འཛིན་ཁོང་ཚོ་གིས་སྔོན་ནས་ད་ཅིག་གནས་ཚུལ་ཅིག་གོ་འདུག་ག་འདུག་བཙོན་ཁང་གྲྭ་བཞི་བཙོན་ཁང་ལ་འདི་འདྲའི་ཕྱི་སྐྱོད་འདི་འདྲའི་ལྟ་སྐོར་སླེབས་ཀྱི་ཡོད་རེད་ཟེར། བྱས་ཙང་སྐབས་དེ་དུས་སྔོན་ནས་ཨ་ནི་གྲ་སྒྲིག་བྱས་བཞག་རྒྱུ་ཡི་གེ་ཅིག་ཡི་གེ་གལ་ཆེན་པོ་ཅིག་ཡོད་རེད། ད་བཙོན་ཁང་ནང་ལོགས་ཀྱི་གནས་སྟངས་རེད། ད་ག་ནང་བཞིན་གྱི་མི་མང་གི་བསམ་བློའི་འཁྱེར་སོ་རེད། ད་ག་ནང་བཞིན་གྱི་བཙོན་པའི་ཨ་ནི་ད་ལྟའི་སེམས་ཤུགས་རེད། ག་འདྲ་ཡིན་མིན་ནི་དེ་གི་ཚང་མ་ལ་ཕྱོགས་བསྡོམས་བྱས་བཞག་རྒྱུ་ཅིག་གི་ཤོག་ལྷེ་ཆེན་པོ་ཅིག་གཉིས་ཡོད་རེད། འོ་དེ་འདྲས་ཅིག་གི་ཡི་གེ་ཅིག་སྔོན་ནས་གྲ་སྒྲིག་བྱས་བཞག་ཡོད་རེད། དེ་ ཨ་ནི་སྐབས་དེ་དུས་ཙམ་པ་ད་དགའ་ལྡན་གྱི་སྐུ་ཞབས་ཅིག་ཡོད་རེད། དགེ་ལྡན་པ་བ་གྲགས་ཟེར་མཁན་ཁོ་རང་གིས་ཨ་ནི་ག་རེ་ཟེར་རེད། ད་ཁོ་ཚོའི་དེ་སྟག་སྒོག་གི་ལག་པ་ལ་ཡ་ཁ་ཐུག་སྤྲད་ཡག་གི་གོ་སྐབས་འདི་རག་པ་རེད། ཡིན་པའི་ནས་ལས་ད་སྟག་སྒོག་གི་ལག་པ་ནས་དེ་སྐད་སྒྱུར་བྱེད་མཁན་དེ་ཚོ་ཨ་ནི་རྒྱ་མི་པུ་ལི་སི་དམག་མི་འདྲ་རེད་འདུག་བ། འདི་འདྲས་ཀྱིས་ཨ་ནི་སྟག་སྒོག་ལག་པ་ནས་གང་ལྟར་ཡི་གེ་ཚུར་འཕྲོག་རེད། འོ་དེའི་སྐབས་དེ་རེད། ད་རྣམ་པ་ཚོ་བཙོན་ཁང་ནང་བསྡད་དུས་སྒང་ལ་སྐབས་དེ་ལ་ཅིག་དངོས་གནས་དཀའ་ངལ་ཆེ་ཤོས་དེ་ག་འདྲས་བྱུང་སོང་། དགའ་ལྡན་ཚེ་རིང་ལགས། ལགས་རེད། ད་དཀའ་ངལ་ཆེ་ཤོས་དེ་སྤྱིར་བཏང་གི་ད་ག་རེ་ཞུ་དགོས་རེད། ད་བཙོན་པ་གཞན་དག་དང་མི་འདྲ་གི་ང་ཚོ་ལ་ཡ་སེམས་པའི་ནང་དཀའ་ངལ་དེ་ཤུགས་ཆེན་པོ་ཞེ་པོ་དེ་འདྲས་འཁྱེར་གྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་ད་ང་ཚོས་ཐོག་མར་ཅིག་བཙོན་ཁང་ལ་འཛུལ་དུས་མ་ཚུད་ཁོ་ནས་བློས་གཏོང་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བྱས་ལས་འགུལ་ནང་མཉམ་ཞུགས་བྱས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་བཙོན་ཁང་ནང་ལ་ཡ་དངོས་གནས་དྲང་གནས་ཅིག་ལུས་སེམས་གཉིས་ལ་ཡ་ཧ་ལས་པའི་དཀའ་སྡུག་མང་པོ་ཞེ་པོ་ཅིག་ཡོད་རེད་དེ། ང་ཚོ་ཆབ་སྲིད་བཙོན་པ་ཚང་མ་ལོག་ལ་ཡ་རེ་བ་དང་སྤྲོ་སྣང་ཕུགས་བསམ་གསུམ་ལ་ཡ་གཞི་བཅོལ་བྱས་ང་ཚོ་བཙོན་ཁང་ནང་དཀའ་སྡུག་ལ་ཡ་ཨ་ནི་གང་ལྟར་ཅིག་དང་ལེན་བྱས་ནས་བསྡད་དུས་ཙམ་པ་ད་གང་ལྟར་ཅིག་ཆབ་སྲིད་བཙོན་པ་འདི་གས་ལ་ཡ་གྲྭ་བཞི་བཙོན་ཁང་ནང་ལོགས་ལ་བཙོན་པ་མང་པོ་ཡོད་རེད། ད་ཉེས་དོན་ཉེས་བསགས་མང་པོ་ཡོད་རེད། འདི་གས་ལས་སྡུག་པའི་ཨ་ནི་ཁྲིམས་གཅོད་བཏང་ཡག་དེ་ཚོ་དཔེ་ཉེས་རྡུང་བཏང་ཡག་རེད། ལ་སོགས་པའི་ད་གང་ལྟར་བཙོན་ཁང་ནང་ལ་ཡ་ཚད་ལས་བརྒལ་བའི་ཉེས་རྡུང་བཏང་གི་ཡོད་རེད། ཨ་ནི་དེ་ཚོ་བཏང་དེ་ཚོ་ཡང་ད་ཅིག་ང་ཚོས་སྡུག་པོ་བཏང་གི་ཟེར་མ་དགོས་ཀྱི་ཐོག་ནས་ད་ག་རང་ཚོ་ད་ཅིག་གི་ངལ་རྩོལ་བསྒྱུར་བཀོད་ལས་ཁུངས་ཀྱི་མི་དེ་ཚོ་ཡིན་པ་ཡིན་ན་ལས། ད་གང་ལྟར་ཅིག་ལག་ལྕགས་རེད། རྐང་ལྕགས་རེད། ཨ་ནི་གློག་གི་རྒྱུག་པ་རེད། དེ་འདྲས་གང་ལྟར་ཅིག་བཙོན་པ་ལ་ཡ་བེད་སྤྱོད་བྱེད་ཡག་གི་གང་ལྟར་སྡུག་པོ་བཏང་ཡག་གི་བེད་སྤྱོད་བྱེད་ཡག་དེ་ཚོ་ཚང་མ་ལོ་ང་ཚོས་བཟོ་ཤེས་ཀྱི་ཡོད་མ་རེད། ཨ་ནི་སྒང་ནས་མར་གོང་རིམ་ནས་ཁྱེད་རང་ཚོ་དེ་ཡ་ཨ་ནི་བསྡམས་རྒྱོབ་གང་ལྟར་ཅིག་ཞུས་འདུག་སེ་ང་ཚོའི་ལག་པ་ལ་སྤྲད་ཀྱི་ཡོད་རེད། འོ་དེ་འདྲས་བྱེད་དུས་ཙམ་པ་ད་གང་ལྟར་ག་རེ་ཞུ་དགོས་རེད། དཀའ་སྡུག་ཚད་ལས་འདས་པ་རེད་ལགས་འོང་། ད་རེད། བཙོན་པ་མང་པོ་ཅིག་བཙོན་གྲོལ་ཐོབ་ནོ་རྗེས་ནས་ད་ཨ་རི་དང་རྒྱ་གར་དེ་འདྲ་ཕེབས་ཡོད་རེད། ད་སྟག་སྣ་འཇིགས་མེད་བཟང་པོ་ལགས་ཡིན་ན་སུད་སི་གི་ནང་གི་མང་ཆེ་ཤོས་དེ་རེབ་གོང་ཆོས་འཁོར་གླིང་སའི་དགོན་པ་དེ་བ་བཞུགས་ཤག་ཕྱིར་ལོག་ཡོང་དུས་སྒང་ལ། ཨ་ནི་སྐབས་དེ་ཁོ་རང་དགོན་པ་དེ་ནང་བཞུགས་དུས་ཀྱི་སྐབས་དེ་ལ་ཅིག་ཉིན་རྒྱུན་གྱི་འཚོ་བའི་སྐོར་ལ་ཨ་ནི་རེབ་གོང་ཆོས་འཁོར་གླིང་དགོན་པ་གི་མཁན་རིན་པོ་ཆེ་ཐུབ་བསྟན་ལེགས་སྨོན་ལགས་ཀྱིས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་འདི་འདྲ་ཞིག་གསུངས་སོང་། དེ་ཅིག་གསན་གཟིགས་གནང་རོགས། ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་2002ནས་བྱས་2014ལོ་12ལྷག་ཙམ་བྱས་རེབ་གོང་དགོན་པ་ལ་བཞུགས་གནང་བ་རེད། ཨ་ནི་བཞུགས་པའི་སྐབས་ལ་ཞལ་ལག་དང་ཚང་མ་ང་ཚོ་དགེ་འདུན་པ་ཚོ་མཉམ་དུ་མཆོད་གནང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དུས་རྒྱུན་ལྡན་ནས་ནང་ཆོས་སྐོར་ལ་ཐུགས་སྣང་ཡོད་པ་དང་གཅིག་ང་གཅིག་པུ་མིན་པ་བྱས་ནས་ད་ང་ཚོ་དགེ་འདུན་རིས་མེད་ཀྱི་དགེ་འདུན་ཡོད་པ་ཡིན་ཙང་། ཨ་ནི་དེ་འདྲའི་ཐོག་ལ་ཡང་ཆོས་ཕྱོགས་ཐོག་ལ་བཀའ་མོལ་གནང་ཡ་རེད། ཨ་ནི་སྔན་མ་དགེ་རྒན་གནང་མྱོང་བ་ཡིན་ཙང་རིག་གནས་སྐོར་ལ་ཡིན་ན་ཡང་བཀའ་མོལ་གནང་ཡ་དང་། ཨ་ནི་ཡང་ཆབ་སྲིད་སྐོར་ལ་ཡིན་ན་ད་དེང་སང་གསར་འགྱུར་ག་རེ་འདུག་གནས་སྟངས་ག་འདྲ་ཆགས་ཀྱི་འདུག་གསུང་ཡ་དང་། དེ་འདྲའི་ཐོག་ལ་ད་ཅིག་བཀའ་མོལ་དོན་དག་ཡོད་པ་མ་གཏོགས་ཡང་ཅིག་ཆོས་ཡོད་ལ་མེད་ལ་འདྲ་པོ་དང་དེ་འདྲ་གསུང་ཡ་དང་དེ་འདྲ་ཅིག་གསུང་མ་རེད། ཨ་ནི་གཞན་དག་ཅིག་ག་རེ་ཡོད་ཞུ་ན། དགུང་ལོ་མཐོ་པོ་ཡིན་པ་ཡིན་ནའི་ཡང་དངོས་གནས་དྲང་གནས་ཅིག་ཕར་ཚུར་ཕེབས་པའི་སྐབས་ལ་ཡིན་ནའི་བརྟན་པོ་ཞེ་པོ་ཅིག་ཅིག་གི་ག་རེ་ཟེར་དགོས་རེད། དགུང་ལོ་རུ་ཚད་བརྩི་གི་ཡོད་མ་རེད། ཁ་ཐུག་ཕེབས་པ། ཨ་ནི་དངོས་གནས་དྲང་གནས་བརྟན་པོ་ཞེ་པོ་ཅིག་ཕེབས་ཡ་དང་། ཨ་ནི་ཐུགས་རིག་ཡིན་ནའི་ཐུགས་རིག་དངོས་གནས་དྲང་གནས་ཀྱི་དགུང་ལོར་དཔག་པའི་གི་ཐུགས་རིག་དཔེ་བཟང་པོ་ཡག་པོ་ཞེ་དྲག་ཡོད་རེད། ད་2014ལ་ཨ་ནི་རྒན་གསོ་ཁང་ལ་ཕེབས་གནང་བ་རེད། ཨ་ནི་དེའི་སྔོན་ནས་ད་ཐུགས་འཕྲད་གནང་ཡ་དེ་ག་རེ་ལབ་ན། ད་ལྟ་ཕར་ཚུར་ཕེབས་ཡ་རེད། ཞལ་ལག་མཆོད་ཡ་རེད། དེ་ག་དེ་ཡག་པོ་ཞེ་དྲག་འདུག་ཡིན་ནའི་ད་རྗེས་མ་ཡང་ཅིག་དཀའ་ངལ་འདྲ་པོ་གཟུགས་པོའི་གནས་སྟངས་ཀྱི་ཆ་ནས་སྐྱོ་རུ་ཕྱིན་པ་འདྲ་པོ་དང་དེ་འདྲ་བྱུང་པ་ཡིན་ན། ད་དམིགས་བསལ་ལྟ་རྟོག་བྱེད་མཁན་ཅིག་མེད་ན་དཀའ་ལས་ཁག་པོ་ཡོད་པ་ཡིན་ཙང་། དེ་ལ་བརྟེན་ནས་ད་དེ་ཁོ་རང་ཐུགས་འཕྲད་གཙོ་བོ་དེ་ཐུགས་འཕྲད་གནང་གི་ཡོད་པ་ཡིན་ཙང་། དེ་ལ་བརྟེན་ནས་ད་ང་རང་ཚོ་ཨ་ནི་ས་གནས་ས་ཐོག་དོན་གཅོད་ལས་ཁུངས་རེད། ད་ག་ནང་བཞིན་ཨ་ནི་ག་རེ་ཟེར་དགོས་རེད། བདེ་སྲུང་ལས་ཁུངས་བརྒྱུད་ནས་ཡིན་ན་ཡང་ད་ཅིག་གི་རྒྱ་གར་ལ་ཕེབས་ནས་རྒན་གསོ་ཁང་རེད། ག་པར་ལ་ཕེབས་ཡིན་ནའི་ཕེབས་ཡ་ཡོད་པ། དེ་ལ་གལ་སྲིད་ཞུ་བ་ཡིན་ནའི་ཕྱག་རོགས་གནང་ཡ་ཡོད་པའི་གི་གདམ་ག་གནང་ཡ་ཡོད་པ་ཞིག་གི་འདུག་སེ་ཐབས་ཤེས་གནང་བྱས། མཐའ་མ་དེ་ཨ་ནི་ཁོ་རང་རང་གི་ཐུགས་ཐག་བཅད་གནང་བྱས། ད་འོ་ད་དེ་སུད་སི་གི་རྒན་གསོ་ཁང་ལ་ཕེབས་ན་འདི་ཡག་ས་རེད་གསུངས་བྱས། ཨ་ནི་མཐའ་མ་དེ་སུད་སི་རྒན་གསོ་ཁང་ལ་ལོགས་སུ་ཕེབས་གནང་བ་རེད། བཞུགས་པའི་རིང་ག་ལ་དགེ་འདུན་པ་ཚོ་མཉམ་འཛོམས་ལ་དངོས་གནས་དྲང་གནས་ཨ་ནི་ཞེ་དྲག་གི་ག་རེ་ཞུ་དགོས་རེད། ཐུགས་གཤིས་མཐུན་པོ། ཨ་ནི་ད་ག་ནང་བཞིན་བཀའ་མོལ་ནི་ཚར་ཚོར་ཞེ་དྲག་གསུང་དགོས་མ་རེད། དོན་དག་ཡོད་པ་དང་དེ་འདྲའི་ཡོད་པ། ཨ་ནི་ཞལ་ལག་ད་དུས་རྒྱུན་ལྡན་ང་ཚོ་ཞལ་ལག་མཉམ་དུ་མཆོད་ཀྱི་ཡོད་རེད། ཨ་ནི་ཡང་དམིགས་བསལ་གྱི་ཁོ་རང་མཐོང་འདོད་ཡོད་པ་དེ་འདྲའི་བྱུང་བ་ཡིན་ན། ཨ་ནི་ཡང་མཚམས་མཚམས་ང་དེ་འདྲ་ཅིག་དེ་ཅིག་མངགས་གནང་ཡ་འགྲོ་མ་གཏོགས། གཞན་དུས་རྒྱུན་ལྡན་ནས་ཞལ་ལག་མཉམ་དུ་མཆོད་བྱས་དེ་བྱས། ཨ་ནི་ང་ཚོ་དམ་ཚིག་རུ་བྱས་ན་དགེ་འདུན་པ་ཚང་མ་མཉམ་དུ་དམ་ཚིག་གཙང་མ་མཐུན་པོ། ཨ་ནི་ཡག་ཐག་ཆོད་འདྲ་པོ་བྱས་ནས་དེ་རེད། ཨ་ནི་ད་རིང་ད་ག་རེ་ཟེར་དགོས་རེད། ད་ཁ་སང་ཤག་ནས་2020ཕྱི་ཟླ་10པའི་ཚེས་17གཟའ་སྤེན་པ་ཞོགས་ཀས་ཤག་ནས་ད་དེ་རིང་ ད་ང་ཚོ་ག་རེ་ཞུ་དགོས་རེད། ཞུ་འབུལ་བྱེད་ཡ་དང་དེ་གི་དེ་ཚང་མ་ད་ང་རང་ཚོ་སྤྱིའི་ཆ་ནས་བོད་རིགས་མི་མང་རེད། དོན་གཅོད་ལས་ཁུངས་རེད། ཨ་ནི་དགོན་པའི་ངོས་ནས་ཆོས་ཕྱོགས་ཀྱི་གྲ་སྒྲིག་བྱེད་ཡ་དེ་གི་དེ་ཚང་མ་དགོན་པས་གྲ་སྒྲིག་ཞུས་བྱས། ཨ་ནི་ག་རེ་ཞུ་དགོས་རེད། ད་དེ་ནི་ད་དེ་ཕྱིར་འཐེན་བྱས་ནས་བལྟས་པ་ཡིན་ན་དངོས་གནས་དྲང་གནས་ཁོ་རང་ཆ་བཞག་པ་ཡིན་ན་ད་ཅིག་མི་ཚེ་ག་རེ་ཟེར་དགོས་རེད། མཐར་ཕྱིན་པ་འདྲ་བོ་ཅིག་དངོས་གནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་ལ་ཡིན་ནའི་མིག་ལྟོས་ལ་ཕན་པའི་གི་ང་རང་ཚོ་བོད་ཀྱི་རྩ་དོན་གྱི་མེ་ལྕེ་དེ་གསོན་པོ་ལྷག་ཡ་ལ་ཅིག་མིག་ལྟོས་བཟང་པོ་ཅིག་སྟེར་ཐུབ་ཡ་དང་། ཨ་ནི་དངོས་གནས་དྲང་གནས་ང་ཚོ་ནམ་རྒྱུན་ནས་བོད་རིགས་ནང་གི་རྒྱལ་གཅེས་དཔའ་བོ་ཟེར་ངོས་འཛིན་ཞུ་གི་ཡོད་རེད། ཞུས་པ་ནང་བཞིན་ཅིག་དངོས་གནས་དྲང་གནས་མི་ཚེ་དོན་དང་ལྡན་པ་ཅིག་ཆགས་པ་རེད་བསམ་དྲན་གྱི་ཡོད། ཨ་ནི་དེ་རིང་ད་ང་ཚོ་བསྔོ་སྨོན་སྐྱབས་འཇུག་ཞུས་རྗེས་ཨ་ནི་དངོས་གནས་དྲང་གནས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཨ་ནི་འཕགས་མཆོག་ཕྱག་ན་པདྨོས་རྗེས་སུ་འཛིན་པ་དང་། ཨ་ནི་བོད་རིགས་ཅིག་ལ་སྐྱེས་ནས་ཨ་ནི་ང་ཚོ་འཐབ་རྩོད་ཀྱི་རིམ་པ་དེ་མུ་མཐུད་ནས་དེ་བྱས་རྗེས་བོད་དོན་བདེན་མཐའ་གསལ་ཡག་གི་དོན་དག་ལ་ང་ཚོས་སྨོན་ལམ་གང་ཐུབ་ཐུབ་འདུག་སེ་བརྒྱབ་བྱས་དེ་འདྲ་ཡིན། རེད། ད་ཚོགས་མི་རྣམ་པ་ལ་ད་ཆབ་སྲིད་བཙོན་པ་མང་པོ་ཅིག་ཕྱི་ལོགས་ཡོང་བྱས་ནས་ཨ་ནི་ད་ཕྱི་ལོགས་ཀྱི་བཙན་བྱོལ་གྱི་སྤྱི་ཚོགས་དང་ཅིག་ཕྱི་ལོགས་ཀྱི་རྣམ་པ་དེ་མཐོང་དུས་སྒང་ལ་ཨ་ནི་ཅིག་བོད་ཀྱི་འཐབ་རྩོད་ཀྱི་ངོ་བོ་དེ་ག་འདྲ་ཅིག་མཐོང་གི་འདུག་ཁྱེད་རང་ཚོ་བོད་ནང་ན་ཡོད་དུས་ཀྱི་ཆབ་སྲིད་བཙོན་པ་དང་ད་དེང་སང་གི་ཆབ་སྲིད་ཀྱི་ཅིག་འཐབ་རྩོད་དེ། ཡ་དེ་ལ་ངས་འདི་ཞུས་ཤིང་བསམ་སོང་། འདི་ཚེ་ལགས་ལ་བཀའ་འདྲི་གནང་འདི་ནང་བཞིན་བྱས་རྗེས་ཉི་མ་བཙོན་ཁང་ནང་ལོགས་ལ་དཀའ་ངལ་ཅིག་ཆེ་ཤོས་རབ་ཅིག་ག་རེ་མཐོང་གི་འདུག་གསུང་ཡ་ཞུ་ར་བ་དེ་སྐོར་ལ་ཅིག་ཞུ་འདོད་སོང་། ག་རེ་ཟེར་ན་སྐབས་དེ་དུས་ད་ང་ཚོ་འདུག་བཙོན་ཁང་ནང་སླེབས་བསྡད་ཡོད་རེད། ད་ཆབ་སྲིད་བཙོན་པ་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་བཙོན་པ་ཆབ་སྲིད་བཙོན་པ་མིན་པའི་མང་པོ་ཡོད་རེད། ད་ང་རང་འདྲ་པོ་ཆ་བཞག་ན་སྐབས་དེ་དུས་ཚང་མ་དམིགས་བསལ་གྱི་སེམས་ནང་ལ་དཀའ་ངལ་ཆེ་ར་དེ་ག་རེ་རེད་ཟེར་ན། ཅིག་སོ་སོ་རང་ལ་དཀའ་ངལ་མྱངས་པ་དེ་ལ་སེམས་ཁྲལ་ཟེར་མཁན་མི་འདུག་གལ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ཟེར་ན་སྐབས་དེ་དུས་ཨ་ནི་བཙོན་ཁང་ནང་ལ་ཡོད་པའི་དགུང་ལོ་བགྲེས་པོ་ད་པ་ད་ནང་འཇིགས་མེད་བཟང་པོ་ལགས་དབུས་པའི་རྒན་གོག་མང་པོ་ཅིག་ཡོད་རེད། དེ་ཚོ་སྐུ་ཚེ་ལ་ག་འདྲ་རེ་བར་ཆད་ག་འདྲ་ག་དུས་རེ་བྱུང་ཡོང་འགྲོ་ཡིན་ན་བསམ་པའི་སེམས་ཁྲལ་དེ་འདྲའི་མང་པོ་ཞིག་ཅིག་ཡོང་གི་ཡོད། དམིགས་བསལ་གྱི་ང་ལ་སེམས་ཁྲལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན་ཚེ་ལགས་ཧ་གོ་ད་བློ་བཟང་བསྟན་འཛིན་དང་ང་གཉིས་ཉལ་ཁང་མཉམ་པོ་བྱས་བསྡད་ཡིན་དུས་བློ་བཟང་བསྟན་འཛིན་ལ་ཡང་རྐང་ལྕགས་འདི་ད་ལོ་གཅིག་དང་ཟླ་བ་8་ཙམ་རྐང་ལྕགས་བརྒྱབ། ཨ་ནི་དེ་ག་ནས་ལོ་ཚད་འདི་ལོ་2་ཀྱི་རྗེས་ལ་སྲོག་ཐོག་བཏང་ཡ་རེད། འདིའི་བར་དུ་ལ་བློ་བཟང་བསྟན་འཛིན་གྱིས་བཙོན་ཁང་ནང་ལ་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་བསྡད་ཀྱི་ཡོད་རེད་བ། ད་འདི་བྱེད་དུས་ཙམ་པ་ད་ག་དུས་སྲོག་ཐོག་བཏང་འདྲ་ཡོད་ན་ཨ་བསམ་པའི་སེམས་ཁྲལ་ད་སེམས་ཁྲལ་ཆེ་ཤོས་འདི་ང་སྐབས་དེ་དུས་འདི་བྱུང་བ་གཞིར་བཟུང་གིས་ང་རང་ཡིན་ནའི་བློ་བཟང་བསྟན་འཛིན་ཁོ་རང་ལབ་ཀྱི་ཡོད་རེད་བ། ཅིག་གནས་ཚུལ་འདྲ་པོ་འདྲའི་ལས་འགུལ་སྤེལ་ཡག་འདྲ་ཡོད་པ་ཡིན་ན་སྔོན་ལ་ཅོ་རང་མ་ཐོན་དང་སྐུ་མཁྱེན་ང་ཚོ་ཐོན་བཅུག་དང་ང་ཚོ་ལོ་ཆུང་བ་རེད། ལོ་ཚད་དེ་འདྲའི་རིང་པོ་གང་ཡང་མ་རེད། ང་ཚོའི་ཐོག་ནས་ཨ་ནི་ཅིག་འདི་བྱས་པ་ཡིན་ནའི་གལ་སྲིད་ལོ་ཚད་སྤར་བ་ཡིན་ནའི་རེད། ག་རེ་བྱས་ནའི་ང་ཚོ་དཀའ་ངལ་གང་ཡང་མི་འདུག་འོ་འདི་ད་སེམས་ཁྲལ་ཆེ་ཤོས་ར་ཅིག་འོ་འདི་ཡོང་གི་འདུག་འདི་ངས་འདུག་ཁ་གསབ་ཚུལ་ཅིག་ཞུས་ན་བསམ་སོང་བ། ཨ་ནི་སྤྱིར་བཏང་ད་བཙན་བྱོལ་སྔོན་མ་བོད་ནང་ལ་བསྡད་དུས་ཙམ་པ་ད་ང་ཚོ་བོད་རང་བཙན་ད་ཅིག་ག་རེ་ཟེར་རེད། རང་དབང་སླར་གསོའི་ཆེད་དུ་སྐད་འབོད་བྱས་དཀའ་ལས་བརྒྱབ་གྲབས་ཅིག་བཙོན་ཁང་རེད། ད་རང་ནང་བཞིན་གྱི་བོད་ནང་བཙོན་ཁང་ཁག་མང་པོ་ཡོད་རེད། བཙོན་པ་མང་པོ་ཞེ་དྲག་ཡོད་རེད་བ། ད་དེ་གའི་སྒང་ལོགས་འདུག་ཅིག་རེད་ཅིག་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་འདི་བྱས་རྗེས་ད་བོད་ནང་ལོགས་ཚུར་ཕྱི་ལོགས་ལ་སླེབས་བསྡད་པ་དེ་གའི་ད་ལས་ཅིག་རྒྱག་པ་རེད་ཅིག་རེད། ད་མང་པོ་ཞིག་སྐུ་འདས་གྲོངས་སུ་ཕྱིན་ཡོད་རེད། ད་ག་ནང་བཞིན་གྱི་མང་པོ་ཅིག་ཡང་ད་བོད་ནང་ལ་ཡང་དངོས་གནས་དཀའ་ངལ་ཚད་ལས་འདས་པ་མྱངས་ནས་མྱངས་བཞིན་པ་ཅིག་འདུག་བསྡད་ཡོད་རེད། ད་ཡིན་མིན་ནས་བཙན་བྱོལ་སྤྱི་ཚོགས་ནང་ལ་མར་སླེབས་དུས་ཙམ་པ་ཆབ་སྲིད་བཙོན་པ་དང་པོ་ཅིག་བཙན་བྱོལ་ནང་ལོགས་ལ་ཡ་ད་ཅིག་ནང་ལོགས་མི་ཚང་མ་ལོག་གིས་ཁྱེར་བསྡད་ཡ་རེད། ད་བོད་ནང་གི་ཆབ་སྲིད་བཙོན་པ་དེ་ཚོ་ས་ཆ་ད་དཔེ་ད་གང་ལོག་གི་རྩ་བ་རྩེ་ལ་འཁྱེར་བསྡད་ཡ་ད་འདི་ཆགས་ཀྱི་ཡོད། དེ་ལ་གང་ཚང་གང་ཚང་ཡང་ཁ་ཤས་ཁ་ཤས་ཀྱིས་མང་པོ་ཅིག་གི་བསམ་བློའི་ནང་ལ་ཡང་ཅིག་ཆབ་སྲིད་བཙོན་པ་ཟེར་དུས་ཙམ་པ་ཡང་ཁྱེད་ཀྱིས་ཅིག་ག་རེ་ཟེར་རེད་འདྲ་འདྲ་ཡིན་བསམ་བསམ་བསམ་སྟངས་དེ་ངས་འདྲས་མང་པོ་ཡོང་བསྡད་ཀྱི་འདུག་ད་དེ་འདྲས་འདྲ་པོ་བྱས་པ་ཡིན་ན་མ་འོངས་པ་ཏན་ཏན་ང་ཚོ་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ད་དཔེར་ན་ད་ལྟ་ན་འཇིགས་མེད་བཟང་པོ་ལགས་འདྲ་པོ་ཆ་བཞག་ནས་ད་ག་རང་རེད། ཁོ་རང་དགུང་ལོ་བགྲེས་པོ་དེ་ག་ཚོད་རེད། དེ་ཡིན་དུས་ཙམ་པ་ད་ཅིག་གསར་འགྱུར་འགོད་མཁན་ཡིན་པ་ཡིན་ནའི་རེད། ག་རེའི་ཐོག་ནས་ཡིན་པ་ཡིན་ནའི་དགུང་ལོ་བགྲེས་པོ་དེ་ག་ཚོད་ཡིན་དུས་ད་དེའི་གོང་ནས་ད་ཅིག་ག་རེ་ཟེར་རེད། ང་ཚོ་གྲ་སྒྲིག་འདྲ་པོ་ཅིག་གནང་བྱས་ཡང་སེ་ཡང་སེ་ཁོ་རང་ལ་བཅར་འདྲི་བྱེད་ཡ་རེད། མི་ཚེའི་ལོ་རྒྱུས་དེ་ཚོ་འདི་བྱེད་ཡ་རེད། དེ་འདྲ་ཅིག་གནང་ཐུབ་ཡོད་ན་དཔེ་མ་སྲིད་པའི་ཡག་པོ་ཡོང་ས་རེད་བ། ད་དེ་མེད་དུས་ཙམ་པ་ད་དེ་དེ་ཅིག་སྔོན་དཔག་གནས་ཚུལ་ཅིག་རེད་བསམ་གྱི་འདུག་ད་མ་འོངས་པ་ང་ཚོ་དེ་ཚོ་ཉམས་མྱོང་ངོས་ནས་ཡང་དེ་འདྲའི་འདྲ་པོ་བྱུང་བ་ཡིན་ན་དེ་འདྲའི་ཐོག་ལ་འདི་བྱས་པ་ཡིན་ན་ཨ་ནི་གཞོན་སྐྱེས་ཚོ་ཡིན་ནའི་རེད། ལྷག་པར་དུ་བཙན་བྱོལ་ནང་ལ་ཡོད་པའི་གཞོན་སྐྱེས་མང་པོ་ཅིག་གིས་དེ་ཚོའི་སྐོར་ལ་གནས་ཚུལ་གསལ་པོ་ཧ་མ་གོ་གི་དུས་དེ་ཚོ་གསལ་པོ་ཧ་གོ་རུ་བཅུག་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་བསམ་ཚར་འདི་རེད་དྲན་གྱི་འདུག་ལགས་སོ། ད་དུས་ཚོད་ཞེ་དྲག་མི་འདུག་ཉེ་ཆར་གྱི་སྐར་མ་གཅིག་གཅིག་གི་ནང་ང་ལན་འདི་གཅིག་རྒྱག་རོགས་བྱེད། ད་དག་སྣང་འཇིགས་མེད་བཟང་པོ་ཡིན་ན་དགོངས་པ་རྫོགས་པ་རེད། ཨ་ནི་དངོས་གནས་དགའ་ལྡན་ཚེ་དབྱངས་ལགས་ད་དག་སྣང་འཇིགས་མེད་བཟང་པོ་ཟེར་ན་ང་ཚོ་ག་འདྲ་ཅིག་དྲན་དགོས་པ་རེད། ད་ཁོ་རང་གི་ཅིག་དག་སྣང་འཇིགས་མེད་བཟང་པོ་ཟེར་ཡ་དེ། ལགས་རེད། ད་དག་སྣང་འཇིགས་མེད་བཟང་པོ་ལགས་ཟེར་དུས་ཙམ་པ་ད་དངོས་གནས་དྲང་གནས་ང་རང་ཚོ་བོད་པ་སྤྱི་བོ་གནམ་བསྟན་ཚང་མ་ལོག་གི་ད་ང་ཚོའི་མི་རིགས་འདིའི་འཐབ་རྩོད་ཀྱི་གང་ལྟར་ཅིག་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་བློས་གཏོང་ཆེན་པོ་ཞེ་པོ་ཅིག་གནང་མཁན་ཅིག་དང་། ཨ་ནི་ག་དུས་ཡིན་པ་ཡིན་ན་ལས་ང་རང་ཚོ་ད་མི་རབས་གསར་པའི་སློབ་སྦྱོང་ཞུ་ཡག་གི་མིག་དཔེ་འོས་པའི་རྒྱལ་གཅེས་ཀྱི་དཔའ་བོ་ཅིག་ལ་ཡང་ང་ཚོ་ཏན་ཏན་ངོས་འཛིན་གནང་དགོས་རེད་བསམ་གྱི་འདུག་ལགས་འོང་། ལགས་སོ། ཚོགས་མི་རྣམ་པ་ལགས། འོ་ད་ད་ག་རང་རེད། སྟག་སྣ་འཇིགས་མེད་བཟང་པོ་ལགས་སུ་ད་བཙོན་ཁང་ནང་ལ་མི་ལོ་37་ལྷག་ཙམ་བཞུགས་པ་རེད། ཨ་ནི་ཁོ་རང་འདི་ད་རླབས་ཆེན་གྱི་མི་སྣ་གལ་ཆེན་པོ་འདི་འདྲས་ཡོད་དུས་གལ་ཆེ་ཤོས་འདི་ལ་ད་ཁོ་རང་གི་མི་ཚེའི་ལོ་རྒྱུས་ཀྱི་དེབ་དེ་ཡག་པོ་ཞིབ་ཅིག་བཏོན་དགོས་ཡ་དཔེ་མ་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་ད་རྩ་བའི་དེབ་ཅིག་བཏོན་དང་བཏོན་ཡོད་ས་རེད། དེ་ལས་དེ་འདྲས་ཀྱི་ཅིག་ག་རེ་ཟེར་རེད། མང་པོ་ཅིག་གི་ཡིད་དབང་འཕྲོག་ཐུབ་ཡ་འདྲ་པོ་ཞིག་ད་དེ་གལ་མི་འདུག་བྱས་ཙང་འདི་མེད་དུས་ཙམ་པ་དེའི་ཐོག་ལ་ཡིན་གཅིག་མིན་གཅིག་གི་དགོངས་པ་བཞེས་བྱས་ནས་ཨ་ནི། དེབ་དེ་ཡང་དབྱིན་ཇི་དང་བོད་ཡིག་གཅིག་པོ་མིན་པར་སྐད་རིགས་མང་པོ་ཅིག་གི་ཐོག་ནས་བཏོན་ཡ་ཅིག་དང་། ལྷག་པར་དུ་ང་རང་ཚོའི་བོད་པའི་གཞོན་སྐྱེས་མང་པོ་ཅིག་གིས་ཁོང་གི་མི་ཚེའི་ལོ་རྒྱུས་དོན་དུ་ཕྲ་ཞིང་གསལ་བ་ཧ་གོ་བ་བཟོ་ཐུབ་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་ལོ་རྒྱུས་དེ་རྡོ་རིང་སྒང་ལ་བཀོད་དགོས་ཡ་གི་གནས་སྟངས་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ་གནང་། དེ་རིང་ཚེ་སྨོན་ལམ་སྤེན་པ་དང་ཨ་ནི་དགའ་ལྡན་ཚེ་རིང་རྣམ་པ་གཉིས་ཀྱིས་ད་སྟག་སྣ་འཇིགས་མེད་བཟང་པོ་ལགས་བཙོན་ཁང་ནང་ནས་བཙོན་གྲོགས་བྱས་ནས་བསྡད་ཡ་རེད། ཨ་ནི་དེ་རིང་ངའི་ལེ་ཚན་འདི་ནང་ཕེབས་ནས་སྟག་སྣ་འཇིགས་མེད་བཟང་པོ་གི་སྐུ་ཚེའི་ལོ་རྒྱུས་སྐོར་ལ་གླེང་མོལ་བྱས་ལ་རྣམ་པ་གཉིས་ཀ་ཐུགས་རྗེ་ཆེ། ཐུགས་རྗེ་གནང་། གོ་སྐབས་གནང་།